བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7་པ་གྲོ་བཞིན་ཟླ་བའི་ཚེས་པ་27་དང་། ཕྱི་ལོ་2025་ལོའི་ཟླ་བ་9་པའི་ཚེས་18་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་དང་ཀོ་རི་ཡའི་ནང་པ་རྣམས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་དང་། གྲོས་ཚོགས་སུ་དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་འགན་འཛིན་ལས་འཕར་གཉིས་བསྐོ་གཞག་གནང་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་བརྩམས་པའི་བོད་ཀྱི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་ཞེས་པའི་དཔེ་དེབ་དབུ་འབྱེད་གནང་བའི་སྐོར། རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་དྲུག་ནས་རྒྱ་ནག་གཞུང་གིས་བོད་མིའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ལ་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་དང་རྡུང་རྡེག་མནར་གཅོད་བཏང་བའི་སྐོར་ལ་རྒྱ་ནག་གཞུང་ལ་དྲི་རྩད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། རིང་མིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་དང་ཀོ་རི་ཡའི་ནང་པ་རྣམས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། བོད་མི་ཡི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། ལྷོ་ཤར་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་དང་ཀོ་རི་ཡའི་ནང་པ་རྣམས་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གནངས་ཉིན་སྤྱི་ཟླ་9་པའི་ཚེས་20་ཉིན་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་འབྲེལ་ཡུལ་ལུང་སོ་སོའི་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུ་གཏན་འཁེལ་ཡོད་པ་རེད་འདུག། ད་རིང་རེས་གཟའ་ཕུར་བུའི་ཉིན་ལ་གྲོས་ཚོགས་སུ་དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་འགན་འཛིན་ལས་འཕར་རྣམ་གཉིས་བསྐོ་གཞག་གནང་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ཕུར་བུའི་ཉིན་ལ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ལས་ཉིན་བརྒྱད་པ་དང་མཐའ་མའི་ཐོག་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་རྣམ་གཉིས་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་འགན་འཛིན་ལས་འཕར་དུ་མང་མོས་ཐོག་བདམས་ཐོན་གྱིས་བསྐོ་གཞག་གནང་ཡོད་པ་རེད། འོས་བསྡུའི་གྲུབ་འབྲས་གསལ་བསྒྲགས་ཞུ་ཡ་ལ་ཚེ་རིང་གཡུ་སྒྲོན་ལགས་ལ་འོས་གྲངས་30། ཀརྨ་ལེགས་བཤད་ལགས་ལ་འོས་གྲངས་11། མོས་མཐུན་མེད་པ་གཅིག་བྱས། སྟོང་པ་གཅིག་བྱས། ནོར་བ་གཅིག་བྱས་ནས་ད་ལྟ་སྤྱི་འཐུས་ཟུར་པ་ཚེ་རིང་གཡུ་སྒྲོན་ལགས་འོས་བསྡུའི་འགན་འཛིན་ལས་འཕར་ལ་འདེམས་ཐོན་བྱུང་སོང་བའི་འཚམས་འདྲི་ཞུ་ཡ་ཡིན། འོས་ཐོབ་གྲུབ་འབྲས་དེ་ད་ལྟ་སྣང་ས་ཆོས་སྒྲོན་ལགས་ལ་འོས་གྲངས་32། དཀོན་མཆོག་བརྩོན་འགྲུས་ལགས་ལ་འོས་གྲངས་11། ཨ་ནི་གཅིག་དེ་ད་རྩིས་མེད་ཆགས་ཡོད་འདུག། ད་ལྟ་སྣང་ས་ཆོས་སྒྲོན་ལགས་འོས་བསྡུ་འགན་འཛིན་ལས་འཕར་འདེམས་ཐོན་བྱུང་སོང་། ཚང་མས་འཚམས་འདྲི་གནང་རོགས་གནང་ཞུ་ཡ་ཡིན། གཞི་རྩའི་ཟླ་བ་འདིའི་ཚེས་10་ནས་18་བར་ལས་ཉིན་གྲངས་བརྒྱད་ཀྱི་རིང་ལ་བསྐྱངས་པའི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་དང་། བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་ལ། འདི་ལོའི་སྤྱི་ཟླ་5་པའི་ནང་སྐུ་ཚེ་འཕེན་པ་རྫོགས་པའི་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་དང་། སྤྱི་ཟླ་9་པའི་ནང་ལ་སྐུ་ཚེ་འཕེན་པ་རྫོགས་པའི་བཀའ་ཟུར་ཚེ་རིང་དོན་གྲུབ་མཆོག། སྤྱི་ཟླ་6་པའི་ནང་ལ་སྐུ་ཚེ་འཕེན་པ་རྫོགས་པའི་སྤྱི་ཟུར་ངག་དབང་བཀྲ་ཤིས་མཆོག་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞག་ཡོད་པ་རེད། དེ་བཞིན་གྲོས་ཚོགས་སུ་ཁྲིམས་བཟོའི་ལས་དོན་ཁག་ཅིག་གི་ཐོག་ལ་ཕེབས་པ་དང་། ལས་རིམ་མང་བ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024-25་ལོའི་ལོ་འཁོར་ལས་བསྡོམས་ཐོག་ལ་ཕེབས་ཡོད་པ་རེད། ད་རིང་ཕྱི་ཚེས་18་རེས་གཟའ་ཕུར་བུའི་ཉིན་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་བརྩམས་པའི་བོད་ཀྱི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་ཞེས་པའི་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་དང་། ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་དང་། འགན་འཛིན་གཞོན་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས། ཉམས་ཞིབ་ཁང་གི་བོད་ཡིག་རྩོམ་སྒྲིག་པ་བཟོད་པ་ལགས་བཅས་གཙོ་བཞུགས་ཐོག་ནས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་བརྩམས་པའི་བོད་ཀྱི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་ཞེས་པའི་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། དཔེ་དེབ་འདི་ཉིད་རྩོམ་པ་པོ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་གིས་བོད་མིའི་མི་འབོར་དེ་བཞིན་ཉུང་ངུ་ཞིག་ལས་མེད་ལུགས་བརྗོད་བཞིན་པ་དེ་ཐེར་འདོན་དང་དངོས་ཡོད་གནས་ཚུལ་ར་སྤྲོད་བྱ་རྒྱུར་དམིགས་ཏེ། བོད་ཀྱི་ལོ་རྒྱུས་ཐོག་གི་མི་འབོར་སྐོར་ལ་དཔྱད་ཞིབ་དང་ཕྱོགས་བསྡུས་ཞུས་ཏེ། ད་ཐེངས་བོད་ཀྱི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་ཞེས་པ་འདི་བརྩམས་ཡོད་སྐོར་གསུངས་ཡོད་པ་རེད། གཙོ་ཆེ་རྒྱ་མི་གིས་བོད་ཀྱི་ལོ་རྒྱུས་ཐོག་ལ་མི་འབོར་དེ་དང་ནས་ཉུང་ཉུང་ཅིག་ཡོད་རེད། ཉུང་ཉུང་ཡོད་པ་རྒྱུ་མཚན་དེ་ག་རེ་ཟེར་ན། བོད་པའི་དུད་ཚང་རེ་ལ་མི་གསུམ་བཞི་ལྔ་མ་གཏོགས་ཡོད་མ་རེད། ཁོ་ཚོ་ག་རེ་རེད་ཟེར་ན། རྒྱ་མི་ནང་བཞིན་གྱི་བུ་གཉིས་གསུམ་གཅིག་ལ་མནའ་མ་གཉིས་གསུམ་ལེན། དེ་ཚོ་ཚང་མ་དུད་ཚང་གཅིག་ལ་བསྡད་ནས་དུད་ཚང་ཆེན་པོ་བྱས་ནས་དེ་ཚོ་ལུགས་སྲོལ་ཡོད་མ་རེད་བོད་པ། ཚང་མ་དུད་ཚང་ཆུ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 ང་རེད། དེ་བཞིན་བོད་པའི་དུད་ཚང་དེ་མི་འབོར་ཉུང་ཉུང་རེད། དེ་ནས་བརྒྱ་ཆ་30་ར་ད་ཁྱོ་ག་གྲྭ་པ་བྱེད་འགྲོ་གི་ཡོད་རེད། གྲྭ་པ་བྱེད་ཀྱི་དཔེ་མང་པོ་ཡོད་རེད། དེ་བཞིན་ཁོ་ཚོ་མི་འབོར་འཕེལ་ཐུབ་ཡོད་མ་རེད། སྔོན་མ་བཙན་པོ་སྐབས་སུ་མི་འབོར་མང་པོ་ཡོད། དེ་རྗེས་སུ་རྗེས་སུ་ཉུང་ནས། དེ་1950་ལོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས། བོད་པ་ས་ཡ་1་ཙམ་མ་གཏོགས་ཡོད་མ་རེད། དེ་བཞིན་དོན་ནི་ས་ཡ་1་མ་གཏོགས་མེད་པ་ལ་ཅིག་ས་ཡ་1་དང་འབུམ་2་ག་འདྲ་ཟེར་དགོས་རེད། དེ་བཞིན་རྒྱ་ནག་བོད་ལ་དེ་བཅིངས་འགྲོལ་བཏང་དུས་ནི་བོད་ཀྱི་མི་འབོར་འཕེལ་བ་རེད་ཟེར་ཏེ། དེ་ལ་སྒྲུབ་བྱེད་རྒྱ་མི་མང་པོ་ཅིག་ཡོད་རེད། ད་རྒྱ་ལུགས་ལ་སྒྲུབ་བྱེད་མང་པོ་ཡོད་རེད། ང་ཚོ་དེ་ད་ཅིག་དུས་ཚོད་ཐོག་ལ་ཞིབ་འཇུག་བྱེད་ཡ་དེ་འདྲ་ཉུང་ཉུང་རེད། དེ་བཞིན་དུས་ཚོད་སྒྲུབ་བྱེད་དུས་ཚོད་ཚང་མ་ལ་བསྟུན་ནས། དེ་ནས་རེ་རེ་པ་ད་ཁོ་ཚོ་ནམ་རྒྱུན་རྒྱ་མི་གིས་བཤད་དེ་སྒྲུབ་བྱེད་དུས་ཚོད་ཚང་མ་ལ་གཙོ་ཆེ་ཞིབ་འཇུག་བྱས་ནས་དེ་བྲིས་པ་དེ་མ་གཏོགས་དེ་མིན་ཡིག་ཆ་ཚང་མ་བསྒྲུགས་བསྡད་པ་ནི་འདི་དེ་ཐུག་པོ་འདི་རེད་དེ་འདི་ལ་ཐུག་ས་འགྲོ་ས་རེད། དེ་བཞིན་གཙོ་ཆེ་དེ་ལ་བསྒྲུགས་ནས་དེ་བཞིན་ཁོ་བོད་པའི་ངོ་ཤུགས་ནས་བཤད་བསྡད་པ་དེ་ཁོ་ཁོང་དང་ལོ་རྒྱུས་དེ་ད་ག་ཚོད་ཞིག་མིན་པ། དེ་ཚོ་དང་དེ་བོད་ཀྱི་ལོ་རྒྱུས་ཐོག་ལ་མི་འབོར་དང་གནས་སྟངས་དང་། གྲྭ་བཙུན་གྱི་གནས་སྟངས་དང་དེ་ཚོ་ཐོག་ལ་ཅིག་དྲི་བ་ཡིན་པའི་ཁུལ་ཡིན། དེ་སྒང་ལ་དེ་ནས་1982་ལོ་རྗེས་སུ་དེ་རྒྱ་མི་གི་བོད་ཀྱི་མི་འབོར་སྐོར་གྲངས་ཀ་བྱས་ར། གྲངས་ཀ་དེ་ཚོ་ག་ས་ག་ལ་ཐོག་ཡོད་ར། དེ་བ་ཅིག་རུབ་རུབ་འདྲ་བྱེད་ཐུབ། མི་ཚང་མས་སོ་སོ་སོ་དབྱེ་ཞིབ་བྱེད་ཐུབ་ན་ཡག་པོ་འདུག་བསམ་ནས། དེ་བོད་ཀྱི་ཆོལ་ཁ་གསུམ་ས་གནས་ཚང་མ་གི་གྲངས་ཀ་གང་ཐུབ་ཐུབ་དེ། ལོ་ཁ་ཤས་ནང་དུ་ག་རེ་ཟེར་ན་ལོ་གཅིག་གཅིག་པོ་ཡོད་ནའང་དབྱེ་ཞིབ་བྱེད་ཡ་མི་འདུག་བ། ལོ་གཉིས་གསུམ་དུ་ཆ་ཚང་བསྡུས་ནས་དེ་འདྲ་འདྲ་བྱས་པ་ཡིན་པའི་ཁུལ་ཡིན། གང་ལྟར་ཁོ་ཅིག་བོད་མི་སོ་སོ་མ་འོངས་མདུན་ལམ། བོད་མི་རིགས་མ་འོངས་མདུན་ལམ་དེ་ཚོ་ཐོག་ལ་བསམ་བློ་བསམ་གཞིག་བཏང་དེ་འདྲ་བྱས་དབྱེ་ཞིབ་བྱེད་མཁན་མི་ཡིན་ན་དེ་ཐོག་ལ་དེ་ནི་རྒྱུ་ཆ་གང་མང་མང་སྤྲད་ཐུབ་ཡ་དེ་འདྲའི་ཀུན་སློང་ཅིག་ཅིག་དང་དྲི་བ་ཡིན་ཟེར་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། སྐབས་དེར་གཙོ་བཞུགས་ཡོད་པའི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་ཀྱིས་ད་ཐེངས་ཀྱི་ལོ་རྒྱུས་དཔེ་དེབ་འདི་བཞིན་བོད་མིའི་མི་འབོར་ཐོག་ལ་ཉམས་ཞིབ་མཐིལ་ཕྱིན་གནང་བའི་དཔེ་དེབ་ཐེངས་དང་པོ་དེ་ཆགས་ཀྱི་ཡོད་སྐོར་གསུངས་ཤིང་། དཔེ་དེབ་འདི་ནི་ལོ་རྒྱུས་ཀྱི་སྟོང་ཆ་ཁ་སྐོང་དང་བོད་དོན་འཐབ་རྩོད་ལ་གནད་འགག་ཆེན་པོ་ཆགས་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མིའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ལ་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་དང་བཙོན་ཁང་དུ་རྡུང་རྡེག་མནར་གཅོད་བཏང་བར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་དྲུག་ནས་ཐུགས་འཚབ་དང་འབྲེལ། རྒྱ་ནག་གཞུང་ནས་གནད་དོན་འདིའི་ཐད་གསལ་བཤད་དང་འགན་འཁུར་དགོས་པའི་ནན་སྐུལ་གནང་འདུག། དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་དྲུག་ཐུན་མོང་ནས་རྒྱ་ནག་གཞུང་ལ་ཉེ་ལམ་སྤྱི་ཟླ་7་པའི་ཚེས་16་ཉིན་གྱི་ཡིག་འབྲེལ་ཞིག་བཏང་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་རྣམ་སྐྱིད་ལགས་ལ་མནར་གཅོད་བཏང་བའི་བྱ་སྤྱོད་དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ཁག་ལ་རྡོག་རོལ་བཏང་ཡོད་པ་གསལ་སྟོན་གནང་འདུག། ད་དུང་ཡིག་འབྲེལ་དེའི་ནང་ལ། དེ་སྔ་ཕྱི་ལོ་2015་ལོའི་ཟླ་བ་10་པའི་ནང་རང་ལོ་15་ཙམ་ཡིན་པའི་རྣམ་སྐྱིད་ལགས་དང་ཁོང་གི་སྤུན་མཆེད་རྣམ་གཉིས་ནས་ལག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྐུ་པར་འཕྱར་ཏེ། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་བར་སྐར་མ་10་ཙམ་ཡང་མ་འགོར་བར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་བྱས་ཏེ། མི་སྤྱོད་ལས་འདས་པའི་གདུག་རྩུབ་མནར་གཅོད་དང་དྲི་ཞིབ་ཁང་དུ་ཚ་ལོ་ཚད་ལས་བརྒལ་བ་བཏང་སྟེ། དྲི་ཞིབ་དང་རྒྱལ་ཁབ་ལ་ངོ་ལོག་བྱས་པའི་ཉེས་འཛུགས་བྱས་པ་མ་ཟད། འཇུ་བཟུང་བྱས་ནས་ལོ་གཅིག་ཕྱིན་ཡང་སྤུན་གཉིས་གར་ཡོད་ཀྱི་གནས་སྟངས་ཐད་ནང་མིར་གསལ་བཤད་བྱས་མེད་སྐོར་གསལ་སྟོན་ཡང་གནང་འདུག། མ་ཟད་ཕྱི་ལོ་2016་ལོ་ལ་ཁྲོ་ཆུ་རྫོང་གི་ཁྲིམས་ཁང་ཟེར་བས་རྣམ་སྐྱིད་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་བའི་ཉེས་མིང་འོག་ལོ་3་རིང་བཙོན་འཇུག་ཁྲིམས་ཐག་བཅད་དེ། ཟི་ཁྲོན་དུ་ཡོད་པའི་བུད་མེད་ཀྱི་བཙོན་རར་བཙོན་འཇུག་བྱས་པ་དང་། བཙོན་འཇུག་སྐབས་ངལ་རྩོལ་དུ་བཅུག་པ་དང་ཟས་བཅུད་དང་སྨན་བཅོས་ཀྱི་མཐུན་རྐྱེན་ཞན་པ་སོགས་ཀྱི་དཀའ་སྡུག་མྱངས་པའི་སྐོར། ལྷག་པར་དུ་ཕྱི་ལོ་2018་ལོ་ལ་བཙོན་འཇུག་དུས་ཡུན་གཙང་ནས་གློད་གྲོལ་ཐོབ་ཡོད་ཀྱང་། མུ་མཐུད་འགྲོ་འདུག་རང་དབང་ལ་དམ་དྲག། དེ་བཞིན་རྒྱ་གར་དུ་བཙོན་བྱོལ་ལ་འབྱོར་བའི་རྗེས་སུའང་རྣམ་སྐྱིད་ལགས་ཀྱི་ནང་མི་ཉེ་འབྲེལ་ཚོ་ལ་འཇིགས་སྐུལ་ཡང་ཡང་བྱས་ཡོད་པ་སོགས་གསལ་སྟོན་གནང་འདུག། ཐེངས་འདིར་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་དྲུག་ནས་རྒྱ་ནག་གཞུང་གིས་རྣམ་སྐྱིད་ལགས་འཇུ་བཟུང་བཀག་ཉར་བྱེད་དགོས་དོན་དང་ཁོང་གི་ནང་མིར་གསལ་བཤད་བྱས་མེད་པ་སོགས་ཀྱི་སྐོར་ལ་དྲི་རྩད་གནང་བ་དང་འབྲེལ། རྣམ་སྐྱིད་ལགས་ཀྱི་གནད་དོན་འདིའི་བརྒྱུད་རྒྱ་ནག་གཞུང་གིས་བོད་མི་ཚོའི་སྨྲ་བརྗོད་རང་དབང་དང་འདུ་འཛོམས། ཆོས་དད་རང་མོས་ལ་དམ་དྲག་བྱེད་ཀྱི་ཡོད་པ་ཐུགས་འཚབ་བསྟན་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voiceafrica་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།